ཧི་ཧི་ཧི་ཟེར་བྲིས་འདུག་ང་མི་ང་བསྡད་ཤོག་ང་བསྡད་ཡོད། ངའི་ཁ་བྱང་འདི་ཡིན་ཟེར་མེད་ད། ང་གཏུག་ན་ཁྲིམས་ལ་གཏུག་གི་ཡོད་ཟེར་ཡིན། རེ་རེ་བཞིན་གཏུག་གི་འདུག་ན་གཏུག་གི་ཡིན་ད། དགེ་འདུན་དང་བླངས་ལས་འགུལ་གྱི་མིང་ཁ་ནས་གཏུག་གི་འདུག་ན་གཏུག་གི་ཡིན། ང་སྒེར་རང་གི་མིང་ཁ་ནས་གཏུག་གི་ཡིན་ན་གཏུག་གི་ཡིན། ཁྱེད་རང་ཚོས་སེམས་ཟེར་ཡིན་ད། འོ་ད་ཞུ་ཞིག་ཆགས་སོང་། ད་ད་ག་ཡིན། ད་ཉན་ཉན་ཡོད་ནའི་ད་ག་ཡིན། མེད་ནའི་ད་ག་ཡིན། དེང་སང་ཚོགས་པའི་ནང་ལས་ཞིག་མི་འདུག་ཨ། འཚོ་བ་ཞིག་མི་འདུག་ཨ། ཁྱེད་ནས་ལས་ཉི་མ་ནང་བཞིན་ང་ལ་དགའ་བོ་ཡོད་དེ་ལས་ཁྱེད་འཚོ་བ་མི་འདུག་ག་སྐད་ཆ་གཅིག་མ་བཤད་པ་ཡིན་ན་ཁྲིམས་འགལ་དང་བརྩི་གི་མ་རེད། དེ་རིང་ངས་འདིའི་ནང་ལ་བཤད་བཞག་པའི་སྐད་ཆ་དེ་བདེན་དོན་དང་བླངས་ལས་འགུལ་གྱི་ཚོགས་པའི་ནང་བཤད་ཡིན། ང་ཚོགས་གཙོ་གཅིག་གི་མིང་ཁྱེར་ནས་བཤད་ཡིན། ང་བདེ་སྐྱིད་སྒེར་གྱི་གནས་ཚུལ་བཤད་ཡིན། འདི་བཤད་པའི་གནས་ཚུལ་འདི་སྒྲ་སྒམ་བཟོས་འདུག་ན་སུས་བཟོས་ནས་སྤྱི་ཚོགས་སྒང་བཏང་ཡིན་ནའི་ངས་རྩད་གཅོད་བྱེད་ཀྱི་ཡིན། ངས་འདི་ཁྲིམས་ལ་གཏུག་གི་ཡིན་ཟེར་ཡིན་ད། དེ་ཚོགས་པ་འདིའི་ནང་སྐད་ཆ་རེད་བ། ཚོགས་པ་གཞན་པའི་ནང་གླེང་ཡ་ཡོད་མ་རེད། དྲིལ་བསྒྲགས་བྱེད་ག་མ་རེད། ངས་དྲིལ་བསྒྲགས་བྱེད་ལ་ཟེར་གི་མེད་ཟེར་ཡིན་ད། ད་ནི་དམིགས་སུ་བཀར་ནས་བཤད་གི་ཡོད། ངའི་སྐད་ཆ་དེ་སྒྲ་སྒམ་བཟོས་ནས་བདེན་དོན་དང་བླངས་ལས་འགུལ་དེ་སྒྲ་སྒམ་བཟོས་ནས་ཕྱིར་སླེབས་སོང་ན་སུས་བཏང་ཡོད་མེད་ངས་རྩད་གཅོད་བྱས་ནས་ཁྲིམས་ལ་གཏུག་གི་ཡིན། དེ་ཀོ་པི་རའིཊ་ཟེར་དེ་མེད་ད་ཟེར་ཡོད་ད། མཁྱེན་པ་ན། ཀོ་པི་རའིཊ་སུ་གང་ལ་མེད་ད། འོ་ད་ཡིན།